ཁྱོད་ཚོ་འདི་དེབ་འདི་པར་སྐྲུན་བྱས་ར་ཟེར་འདི། ལེགས་བཤད་ལྗོན་དབང་རྩ་འགྲེལ་སོགས་ལབ་དེ། ཨོ་ཁེ། དཔེ་ཡག་པོ། འདི་ད་རྒྱབ་ཤ་ཡི་རྒྱ་འདུག་གི་ཁོང་ཚོ་སྒྲོལ་མས། ག་ཚོད་ནས། ཨོ་སི་ནས་ཟེར། ངའི་སློབ་གྲྭ་འགྲམ་ལ་ཁོང་ཚོ་པི་རིན་ཊར་ཡོད་ར། སྒོར་མོ་15་སྤྲད་དགོས་སོ། སྒོར་མོ་15། ཡ། དཔེ་མཛོད་ཁང་རེད་ཁྱོད་ཚོ་ཡི། ཡ། དེ་ག་འདྲ་ཡག་པོ་འདུག་ཤི་གི་དེབ་ག་འདྲ་ཡག་པོ་བཟོས། Look, ད་བོ་ནི་རེད། འོ་དེ་ལས་དེ་བེན་ཌིང་ཡག་པོ་བཟོས་འདུག་ཆེ། བློ་བཟང་བཀྲ་ཤིས་པའི་བེན་ཌིང་བཟོས་ར་ཟེར། བཟོ་ར་མ་སོང་། ཡ་ཁེ་མོ་ཁེ་མོ། ཡ་ཡ་འགྲིག་ཤག་དཔེ་ཡག་པོ་ཐུགས་རྗེ་ཆེ་ལོ། ངས་ཀྱི་བཟོས་ལ་ར་ཁྱོད་ཚོ་བཟོས་དང་། མེ་ཏོག་ལྷ་མཛེས་བཟོས་ར་ས། བཟོས་ར་སྐད་ལ་ངས་དེ་ཡིན། ཁོ་ཡི་དེབ། Oh, very good. བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་བཟོས་ར་ཟེར། ང་ད་ལྟ་རང་ལའི་བྷེ་རི་འགྲོ་ཐེངས་འདི་ངས་དྲན་པ་རེད། ཨ་རེ་བཟོས་ར་ས་ནང་ལ་ཡོད་ཨ། ཡ་ཡ། Very good. འགྲིག་ཤག་འགྲིག་ཤག་ད་ད་ནི་བཟོ་འོང་ད་འདི་འགོ་བཙུགས་རེད། ཕལ་ཆེར་ད་དེ་ལོ་གཅིག་ཐོག་ཐོག་ཧོར་ད་འདི་ཚར་རེད་ལ། ད་ག་ནས་འགོ་ཚུགས་དགོས་ན། དེ་ཁོ་རང་ངོ་སྤྲོད་དང་དེར་འདུག་ཨ། གླེང་བརྗོད་འགྲོ་ལ་མི་དང་། ད་འདི་ནས་འགོ་ཚུགས་འདུག་ཨ། ལེགས་བཤད་ལྗོན་དབང་བཞུགས་སོ། ར། ལེགས་བཤད་ལྗོན་དབང་བཞུགས་སོ། ད་འདི་རེད། ཞེ་པོ་ཞེ་པོ་ཁག་པོ་གང་མ་རེད། ཚིག་འདི་ཁོ་རང་འགྲེལ་བཤད་རྒྱབ་པ་ཡིན་ན་ར། ལེགས་བཤད་ལེགས་པར་བཤད་པ། ར། ཡག་པོ་ཅིག་བཤད་ཆོག་ག་རེ་ཡག་པོ་ཅིག་བཤད་ཆོག་ལྗོན་དབང་། ར། ལྗོན་ལབ་དུས་ཙམ་པ་ལ་འདི་རེད། ལྗོན་ཤིང་གི་ལྗོན་འདི་རེད། ཡང་ལྗོན་ཤིང་ལབ་ན་ང་ཚོ་ཤིང་སྡོང་ཡོད་ཨ། ཤིང་སྡོང་གི་ག་ལབ་དགོས་རེད། ཞེ་ས་ལ་ལྗོན་ཤིང་ལྗོན་ཤིང་ལབ་ཧ་གོ་ཡོད། ཤིང་སྡོང་གི་ཞེ་ས་ལ་ག་ལབ་ཧ་གོ་ཡོད། ཊི་རི་ཡོད་ཨ། ཊི་རི། ཊི་རི་ལ་ང་ཚོ་ག་ལབ་ཤིང་སྡོང་ལབ་མ་རེད། ར། རེད། འོ་དེ་ཤིང་སྡོང་གི་ཞེ་ས་ལ་ག་ལབ་རེད། ལྗོན་ཤིང་ལྗོན་ཤིང་ལབ། ད་འདི་ལ་ལྗོན་ལྗོན་དེ་འདི་རེད། ལགས་སོ། དབང་དབང་ལབ་ན་སྤྱིར་བཏང་དབང་པོ་ལ་མང་པོ་གོ་ར། དབང་པོ་དབང་དབང་དབང་སྤྱིར་བཏང་ལ་དབང་གནང་ཡ་དང་། ཨ་ནི་ང་ཚོ་དབང་པོ་དབང་པོ་སྐྱོན་ཅན་ལབ་ཀྱི་བ། ལུས་ཀྱི་དབང་པོ་ལབ་ཀྱི་ཨོར་གན་ཨོར་གན་ལབ་ཀྱི་བ་ཡིན་ཅིག་འོ་དེ་འདྲ་མང་པོ་ཅིག་ལ་གོ་ཡ་རེད། ད་འདི་དམིགས་བསལ་ད་ལྟ་འདི་སྐབས་སུ་ག་རེ་གོ་གི་ཡོད་ན་ར། འདི་ཤིང་སྡོང་ཁོ་རང་གི་ལྗོན་ཤིང་འདི་ལ་གོ་གི་ཡོད་ན་ར། ཡང་ན་ད་འདི་ན་སྤྱིར་བཏང་ནས་ལེགས་བཤད་ལྗོན་དབང་བཞུགས་སོ་ལབ་དུས་ཙམ་པ་ལ། ད་ལྟ་འདི་ང་ཚོ་གི་སུམ་ཅུ་པ་ཡོད་རེད་བ། སུམ་ཅུ་པ། སུམ་ཅུ་པ་ག་དེ་ད་སྙིང་བསྡུས་འགྲོ་ཅིག་སུམ་ཅུ་པ་ག་དེ་མདོར་བསྡུས་འགྲོ་ཅིག་དེ། དབྱངས་ཅན་གྲུབ་པའི་རྡོ་རྗེ། ད་དེ་རྩོམ་པ་པོ་སུ་རེད་ལབ་ན་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་དེ་མདོར་བསྡུས་འགྲོ་ཅིག་ར། སྙིང་བསྡུས་འགྲོ་ཅིག་ད་ཤིང་ག་ལབ་དགོས་རེད་ད། ཇི་བཞིན་བརྗོད་པ་ནང་ལོགས་ནས་ཁུ་བ་འགྲོ་ཅིག་མར་ཚུར་བཏོན་ནས། ཁུ་བ་ལབ་ན་ཧ་གོ་རེད་བ། ཇུས་འགྲོ་ཅིག་ཇུས་འགྲོ་ཅིག་ཤིང་སྡོང་ནས་ཇུས་འགྲོ་ཅིག་ཚུར་བཏོན་བྱས། ཨ་ནི་འོ་དེ་ནང་ལེགས་བཤད་ལྗོན་དབང་ནང་ལ་བཀོད་བཞག་ཡོད་རེད་ལབ། ད་ལེགས་བཤད་ལྗོན་དབང་བཞུགས་སོ་ལབ་དགོས་པའི་རྒྱུ་མཚན་དེ་འདི་རེད། ཨ་ཡ། དེ་ནས་ན་མོ་གུ་རུ་མཉྫུ་གྷོ་ཥཱ་ཡ། ར། ན་མོ་གུ་རུ་མཉྫུ་གྷོ་ཥཱ་ཡ་ལབ་ད་འདི་སཾ་སྐྲྀཏ་ཚིག་རེད། སྤྱིར་བཏང་ནས་ང་ཚོ་གི་བོད་པ་གི་གཞུང་ཕལ་ཆེ་བ་ནང་ལོགས་ལ། གཞུང་ཕལ་ཆེ་བ་ནང་ལོགས་ལ་དང་པོ་ཚིག་ཅིག་ཡོད་རེད་བ། དང་པོ་ཚིག་དེ་སཾ་སྐྲྀཏ་ག་དུས་ནས་བླུགས་རེད། ཁྱོད་རང་ཚོ་ལྟ་དང་། དེབ་བོད་པ་གི་ཀློག་དེབ་ཕལ་ཆེར་ལྟ་དང་། བོད་པ་གི་ཀློག་དེབ་དང་གཞུང་དང་རྩོམ་ཆོས་དེ་འདྲ་ཡོད་རེད་བ། ཤུགས་ཆེ་བ་ནང་ལོགས་ལ་རེད་བ། སཾ་སྐྲྀཏ་དང་པོ་ཡོད་ག་འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཧ་གོ་མཁན་ཡོད་ཅེས་ད་ནི་ཧ་གོ་མཁན་ཡོད་ཀྱི་མ་རེད། འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། སྔོན་མ་དུས་ཚོད་ལ་ད་ལོ་1800 800 1000 སྔོན་ལ་བོད་ལ་ལོ་ཙཱ་བ་དེ་ཚོ་འདུག་ལོ་ཙཱ་བ། ལོ་ཙཱ་བ་ལབ་ན་ཧ་གོ་ཡོད། ཧ་གོ་མེད། ལོ་ཙཱ་བ་ལབ་ཡོད་ཅོ། ལོ་ཙཱ་བ་ལབ་ན་འདི་རེད། སྐད་གཉིས་སྨྲ་བ། སྐད་གཉིས་སྨྲ་བ་ལབ་ན་སྐད་གཉིས་ཤེས་མཁན། རོ། ལུང་པ་གཅིག་ག་གཅིག་སྐད་གཉིས་ཤེས་མཁན། དཔེ་བཞག་ན་རྒྱ་གར་དང་བོད་པ་སྐད་གཉིས་ཀ་ཤེས་མཁན། སྔོན་མ་དུས་ཚོད་ལ་ཡིན་ད། ད་སྔོན་མ་དུས་ཚོད་ལ་སྐད་གཉིས་ཤེས་མཁན་དཔེ་དཀོན་པོ་རེད་བ། བོད་པ་ཡིན་ན་བོད་པ་རང་སྐད་ཤེས་ཀྱི་རེད་མ་གཏོགས། ལུང་པ་ཕྱི་ལོགས་རྒྱ་མིའི་སྐད་ཤེས་མཁན་འདྲ་བོ་དང་། ཨབ་གྷ་ནི་སི་ཐན་གྱི་སྐད་ཤེས་མཁན་འདྲ་བོ་དང་། དེ་རྒྱ་གར་གྱི་སྐད་ཤེས་མཁན་དཔེ་དཀོན་པོ་རེད་བ། ཚང་མ་སོ་སོ་ལུང་པ་དང་སོ་སོ་ཡུལ་སྐད་ག་ཅིག་སྐད་དེ་གཅིག་པུ་ཤེས་ཀྱི་རེད་བ། ཡིན་ནའི་ད་སྔོན་མ་ང་ཚོ་བོད་པ་མཁས་པ་དེ་ཚོས་ག་རེ་དཀའ་ལས་བརྒྱབ་ཡོད་ལབ་ན། རྒྱ་གར་ལ་འགྲོ་བྱས་རྒྱ་གར་གྱི་སཾ་སྐྲྀཏ་ཡོད་རེད་བ། སཾ་སྐྲྀཏ་རྒྱ་གར་ཁོ་རང་གི་ཡུལ་མི་གི་སྐད་ཡོད་རེད་བ། འོ་དེ་ཚོ་སྦྱངས། འོ་དེ་ཚོ་སྦྱངས་པ་མ་ཟད་ཨ་ནི་ནང་པའི་གི་གཞུང་ཡོད་རེད་བ། ནང་ཆོས་གཞུང་ཡོད་རེད་བ། གཞུང་ལབ་ན་ཧ་གོ་རེད་བ། དཔེ་ཆ་དང་དེབ་དེ་ཚོ་ཕར་ཞིབ་འཇུག་བྱས། བརྟག་དཔྱད་བྱས། ར། དེ་ཚོའི་ཐོག་ལ་སློབ་སྦྱོང་བྱས། ར། ཨ་ནི་འོ་དེ་ཚོ་སློབ་སྦྱོང་བྱས་ནས་ཨ་ནི་ཕར་བོད་ལ་འགྲོ། བོད་ལ་ལོག་ཚར་བའི་རྗེས་ལ་ཨ་ནི་བོད་ལ་ཨ་ནི་རྒྱ་གར་ནང་པའི་གི་གཞུང་ཡོད་རེད་བ། ནང་པའི་གི་གཞུང་འདི་ཚོ་ཚང་མ་འདི་བྱེད་རེད། བོད་སྐད་ཐོག་ནས་བསྒྱུར། རེད་བ། ཁོ་ཚོ་རྒྱ་གར་སྐད་སྦྱངས་རེད་བ། ད་རྒྱ་གར་སྐད་ལོ་མང་པོ་སྦྱངས་རེད་བ། ཨ་ནི་བོད་ལ་ཚུར་ལོག་ཚར་བའི་རྗེས་ལ་ཨ་ནི་བོད་སྐད་ཐོག་ནས་འདི་གཞུང་འདི་ཚང་མ་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་འོ་འདི་ཚོས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་བ་ད། རེད་བ། ད་ལྟ་ང་ཚོ་གི་ད་ལྟ་དཔེ་ཆ་ག་རེ་བལྟས་ན་འགྲིག་པ་རེད། བཀའ་འགྱུར་ཡིན་ན་རེད། བསྟན་འགྱུར་ཡིན་ན་རེད། རེད་བ། ཁྱོད་རང་ཚོ་ད་ལྟ་ནང་ལ་དཔེ་ཆ་ཡོད་རེད་པས། ནང་ལ་དཔེ་ཆ་དེ་འདྲ་ཡོད་པས། མཆོད་ཁང་ནང་ལོགས་ལ། ཡོད་རྒན་ལགས། འོ་འདི་ཚོ་ཚང་མ་དཔེ་ཆ་འདི་ཚོ་སུའི་བཀའ་དྲིན་རག་རྒྱུ་རེད། ལོ་ཙཱ་བ་གི་བཀའ་དྲིན་རག་རྒྱུ་རེད་བ། རེད་ད། དེ་ཁྱོད་རང་ནང་ལ་དཔེ་ཆ་འདྲ་ཡོད་ན་རེད་བ། དཔེ་ཆ་འདི་ཚོ་ཚང་མ་སུའི་བཀའ་དྲིན་རག་རྒྱུ་རེད་ལབ་ན་ལོ་ཙཱ་བ་གི་བཀའ་དྲིན་རེད། རེད་བ། ལོ་ཙཱ་བ་མེད་པ་ཡིན་ན་ཁྱོད་རང་ད་ལྟ་མཆོད་ཁང་ནང་ལོགས་ལ་ཁྱོད་རང་དཔེ་ཆ་ཡོད་མ་རེད། རེད་བ། ལོ་ཙཱ་བ་གི་བཀའ་དྲིན་ཁོང་ཚོ་གིས་ད་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་བ། སྔོན་མ་དུས་ཚོད་ལ། རྒྱ་གར་ལ་འགྲོ། རྒྱ་གར་ཡི་ཚ་བ་ལུང་པ་རེད་བ། བོད་ལ་དེ་གནམ་གཤིས་གྲང་མོ་རེད་བ། རེད་བ། གནམ་གཤིས་གྲང་མོ་ནས་ཚ་བ་ལུང་པ་ལ་སླེབས་དུས་ཙམ་པ་ལ་ག་འདྲ་རེད། ད་དཔེ་འགྱུར་བ་ཐེབས་ཀྱི་ཡོད་རེད་བ། མི་ག་ཚོད་མང་པོ་ཤི་ཡོད་རེད། མི་མང་དྲགས་ཤི་ཡོད་རེད་ད། ལོ་ཙཱ་བ་ལ་ར་བོད་ལ་སླེབས་ལམ་ཁ་ལ་འགྲོ་དུས་ཁོ་རང་ནས་ག་རེ་ལབ་དགོས་རེད། ལམ་ཁ་ལ་འགྲོ་དུས་ཁོ་རང་ནས་ད་གནམ་གཤིས་འདྲ་བོ་དང་སེམས་ཅན་འདྲ་བོ་དང་ཨ་ནི་སེམས་ཅན་འདྲ་བོ་ཐུག་ནས་ཤི་ཡས་དང་གྲོད་ཁོག་ལྟོགས་ནས་རེད་བ། གྲོད་ཁོག་དང་སྔོན་མ་ཡིན་ན་རྩམ་པ་དང་དེ་འདྲ་མ་ཡོད་མ་རེད་བ། ཨ་ནི་རྩམ་པ་ལམ་ཁ་ལ་རྫོགས། གྲོད་ཁོག་ལྟོགས་ཨ་ནི་ཤི། རྒྱ་གར་ལ་ཁ་ལག་འབྲས་དཱལ་དང་རོ་ཊི་འདྲ་བོ་ཡོད་མ་རེད་བ། ཨ་ནི་འོ་དེ་ཚོ་ནི་བོད་པ་དེ་ཚོ་འཕྲོད་ཀྱི་ཡོད་མ་རེད་བ། ཨ་ནི་འོ་དེ་ཁ་ལག་མ་འཕྲོད་ཤི། རེད་བ། གནམ་གཤིས་མ་འཕྲོད་ཤི། ཨ་ནི་གང་གསོན་པོ་ལྷག་ཆོག་ཆོག་རེད་བ། མི་གསོན་པོ་ལྷག་ཆོག་དེ་ཚོ་གིས་ཨ་ནི་དཀའ་ལས་བརྒྱབ། དཀའ་ལས་བརྒྱབ། སློབ་སྦྱོང་སྦྱངས། སཾ་སྐྲྀཏ་སྦྱངས། ནང་ཆོས་སྦྱངས། རེད་བ། དང་པོ་རྒྱ་གར་དེ་ཚོ་ཁོ་རང་ཚོ་གི་སྐད་རིགས་ཡོད་རེད་བ། སྐད་རིགས་དེ་ཡག་པོ་ཅིག་སྦྱངས། སྐད་རིགས་ཤེས་ཚར་རེད་བ། ཨ་ནི་རྒྱ་གར་གྱི་གཞུང་ནང་ཆོས་ཡོད་རེད་བ། ནང་པའི་གི་གཞུང་དེ་ཚོ་པུ་ར་སཾ་སྐྲྀཏ་ནང་ཡོད་རེད་བ། དེ་དུས་འོ་དེ་ཚང་མ་སྦྱངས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 ། ཨ་ནི་སྦྱངས་ཚར་བའི་རྗེས་ལ་ཨ་ནི་ཕར་བོད་ལ་ལོག་བོད་ལ་ལོག་ཚར་བའི་རྗེས་ལ་ཨ་ནི་བོད་སྐད་ཐོག་ནས་བསྒྱུར། ཁོ་རང་ཚོ་སྦྱང་སྤྱོད་སྦྱོར་བ། སཾ་སྐྲྀཏ་སྦྱང་སྤྱོད་སྦྱོར་བ། འོ་དེ་བོད་སྐད་ཐོག་ནས་བསྒྱུར། བོད་སྐད་ཐོག་ནས་བསྒྱུར། ཨ་ནི་ང་ཚོ་ད་ལྟ་ང་ཚོའི་མདུན་ལ་མིག་མདུན་ལ་མཐོང་ཡ་དེ་དེ། ད་དེ་ཚོ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ལབ་ཤི་ཏོ། སྔོན་མ་དེ་ཚོ་ཤུགས་ཆེ་ག་རེ་ཡོད་ལབ་ན་སཾ་སྐྲྀཏ་ཐོག་ནས་ཡོད་རེད་བ། སཾ་སྐྲྀཏ་ཐོག་ནས་ཨ་ནི་བོད་སྐད་ཐོག་ནས་བསྒྱུར་བསྒྱུར་རེད་བ། རེད་བ། འོ་ད་ལྟ་འདི་ལབ་ཀྱི་མེད་ད། དམིགས་སུ་བཀར་ནས་ད་ལྟ་འདི་ལབ་ཀྱི་མེད་ད། སྔོན་མ་འདི་ག་རེ་ཟ་དེ། བོད་པའི་གི་གཞུང་ནང་ཆོས་ཀྱི་གཞུང་ཤུགས་ཆེ། འོ་སོ། འོ་འདི་གི་བཀའ་དྲིན་བསམ་ཤེས་ཆེད་དུ། འདི་ཚོ་ལོ་ཙཱ་བ་དྲན་ཡ་ཆེད་དུ། ཁོང་ཚོ་གི་དཀའ་ལས་རྒྱབ་རྒྱུ་གི་ང་ཚོ་སེམས་ནང་ལོགས་ལ་བཞག་ཡ་གི་ཆེད་དུ་ཨ་ནི་གཞུང་ཕལ་ཆེ་བ་ནང་ལོགས་ལ་སཾ་སྐྲྀཏ་ཐོག་ནས་བྲིས་ཀྱི་རེད། འོ་སེ། སཾ་སྐྲྀཏ་ཐོག་ནས་བྲིས་དགོས་རྒྱུ་མཚན་འདི་ཧ་གོ་སེ། གཞུང་ཕལ་ཆེ་བ་ན་སཾ་སྐྲྀཏ་ནང་བྲིས་དགོས་རྒྱུ་མཚན་འདི་འགོ་ཚུགས་སེ། ངོ་སྤྲོད་ཞིག་ལ། ཡ་ཡ་ཡ་ཡ། དེ་ཚོ་ལྷ་གི་འགོ་ཚུགས་སེ། ག་ཅི་འདི་དེ་ཚོ་ལྷ་གི། གཞུང་ལ་སཾ་སྐྲྀཏ་དང་པོ་ག་ཅི་བྲིས་ཀྱི་ཡོད་རེད། བོད་འདི་like གྲང་མོ་ར། དེ་like ཇ་like ཚ་པོ་ར། དེ་ག་like མི་ཁ་ཤས་ལམ་ཁ་སྒང་འགྲོ་ར། like ཁོ་སྐད་ལ་འགྲོ་ར། སྐད་ལ་འགྲོ་ར། ལམ་ཁ་སྒང་like འགྲོ་གོ་ཏོ་ཡིན་ན་like སེམས་ཅན་ལ་ཅི་ཐུབ། དེ་བ་ཤི་དེ་ཁོ་like ང་ར་དེ་ཅི་ར། དྲན་སོང་ང་། ཨ་ནི་ཁོ་ཚོ་བོད་ལ་ཕར་ལོག་ཚར་བའི་རྗེས་ལ་སཾ་སྐྲྀཏ་དང་ནང་ཆོས་ཀྱི་གཞུང་པུ་ར་སཾ་སྐྲྀཏ་ནང་ཡོད་རེད་བ། འོ་དེ་ཚང་མ་བོད་སྐད་ཐོག་ནས་བསྒྱུར། ཨ་ནི་ད་ལྟ་ང་ཚོ་མིག་གི་མདུན་ལ་ད་ལྟ་འདི་མཆོད་ཁང་། དེ་ཚོ་ལྷ་གི་ཁྱོད་ཀྱི་མཆོད་ཁང་ནང་ལོགས་ལ་དཔེ་ཆ་ཡོད། ཡ། དཔེ་ཆ་དེབ་འདྲ་འདུག་འོ་དེ་ཚོ་ཚང་མ་སུ་ཡི་བཀའ་དྲིན་རེད། ལོ་ཙཱ་བ་ཡི་བཀའ་དྲིན་རེད་བ། ལོ་ཙཱ་བ་མེད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དཔེ་ཆ་དེ་འདྲ་ཡོད་མ་རེད། ལགས་སོ། འོ་དེ་བཞིན་དེ་ཚོས་བཀའ་དྲིན་བསམ་ཤེས་བྱེད་ཡས་ཀྱི་ཆེད་དུ། བོད་གཞུང་གི་བོད་པ་གི་དེབ་ཕལ་ཆེ་བ་ནང་ལོགས་ལ་དང་པོ་སཾ་སྐྲྀཏ་ཐོག་ནས་བྲིས་རེད། ཁྱོད་རང་ག་ཅིག་ད་ལྟ་དུས་ཚོད་འཛིན་གྲྭ་ཚར་གྱི་རེད་བ། འཛིན་གྲྭ་ཚར་ཚར་བའི་རྗེས་ལ་ཁྱོད་རང་ག་ཅིག་གཞུང་དཔེ་ཆ་འདི་ཁ་ཕྱེ་ཡ་ལོ། ཁྱོད་རང་ཚོ་ནང་མེ་ཏོག་ལྷ་མཛེས་ཁྱོད་རང་ནང་ལ་དེབ་ཡོད་རེད་བ། ཡོད་རེད་རྒན་ལགས། དཔེ་ཆ་ཡོད་རེད་བ། དཔེ་ཆ་ག་རེ་ཁ་ཕྱེ་གི་རེད་ཕྱེ། ཁྱོད་རང་ཚོ་ནང་ལོགས་ནས་དཔེ་ཆ་གསུམ་བཞི་ཁ་ཕྱེ་དང་ར། ཁ་ཕྱེ་ནས་ལྟ་དང་། བློ་བཟང་བཀྲ་ཤིས་འགོ་ཚུགས་དང་ངས་ཁ་ལས་དུ་འཛིན་གྲྭ་ཚར་བ་དང་། འཛིན་གྲྭ་ཚར་བ་དང་ལྟ་ར། ངས་གྷ་རན་ཊི་སྤྲོད། ངས་གྷ་རན་ཊི་སྤྲོད། དང་ཤོས་ལའིན་ཡོད་རེད་བ། དང་ཤོས་ལའིན་དེ་སཾ་སྐྲྀཏ་ཡིན་ཁ་རེད། འགོ་ཚུགས་ཟེར། ཀུན་བཟང་སྒྲོལ་མས་འགོ་ཚུགས་ཟེར། དང་ཤོས་ལའིན་གྱི་དོ། དང་ཤོས་ལའིན་དེ་སཾ་སྐྲྀཏ་ཡིན་ཁ་རེད། ངས་གྷ་རན་ཊི་སྤྲོད། དངོས་གནས། དེ་ཁྱོད་རང་ཚོ་ཡིད་ཆེས་ཀྱི་མི་འདུག་ན་ཅེག་བྱེད་ཡ་ལོ། ངས་འཛིན་གྲྭ་ཚར་གྱི་རེད་བ། དེབ་ཁ་ཕྱེ། དཔེ་ཆ་ཡིན་ན་དཔེ་ཆ་ཁ་ཕྱེ། དེབ་ཡིན་ན་དེབ་ཁ་ཕྱེ། ལྟ་དང་། ར་ལྟ་དང་། དང་ཤོས་སཾ་སྐྲྀཏ་ཡིན་ཁ་རེད། འདི་ག་རེ་བྱས་ནས་རེད་ལབ་ན་ལོ་ཙཱ་བ་དྲན་ཡ་གི་ཆེད་དུ། སྔོན་མ་དུས་ཚོད་ལ་བོད་ལ་སྐད་གཉིས་སྨྲ་བ་ཡོད་རེད་བ། སྐད་གཉིས་ཤེས་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་དྲན་གསོ་གི་ཆེད་དུ་འདི་སྐྱོར་གྱི་ཡོད་རེད། ན་མོ་གུ་རུ་མཉྫ་གོ་ཤ་ཡ་རེད། སཾ་སྐྲྀཏ་ག་རེ་ནས་བྲིས་དགོས། ད་ལྟ་དེ་ལ་སཾ་སྐྲྀཏ་ཐོག་ནས་ག་བྲིས་འདུག་ན་མོ་གུ་རུ་མཉྫ་གོ་ཤ་ཡ་ལ་འདུག་བ། ཧའོ་ཟེར་ཅེག་བྱེད་ཡ་ལོ། འཛིན་གྲྭ་ཚར་བ་དང་ཅེག་བྱེད་ཡ། དེབ་དཔེ་ཆ་གསུམ་བཞི་ཁ་ཕྱེ་ཡ་ལོ། ཨ་ནི་ཡོད་གར་ག་རེ་འདིར་མེད་ན་ང་ལ་ལབ་དེ་བྱས་ན། ཡ། ད་དེ་དོན་དག་འདྲ་བོ་ཅིག་འགྲེལ་བཤད་བྱ་བ་ཡིན་ན། ན་མོ་ལབ་ན་ཕྱག་འཚལ་བ། ན་མོ། ན་མོ་བུདྡྷ་ཡ་ལབ་ཀྱི་འདུག་བ། སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ཀྱི་ཡོད་བ། ན་མོ་ན་མོ་ལབ་ཀྱི་ཡོད་བ། སཾསྐྲྀཏ་ཚིག་རེད་དེ་ཚོ། ན་མོ་ལབ་ན་ག་རེ་ཕྱག་འཚལ་བ། རེད་བ། ཨིན་ཇིའི་ཐོག་ནང་ན་ prostrate། I prostrate before you Buddha ལབ་ཀྱི་ཡོད་བ། I prostrate before you ལབ་ཀྱི་ཡོད་བ། འོ་དེ་ན་མོ། གུ་རུ། གུ་རུ་ལབ་ན་བླ་མ་ལབ། བླ་མ། སོ་སོ་གི་སྐྱབས་སུ་འགྲོ་ས་གི་སྐྱབས་སུ་འགྲོ་ས་གི་བླ་མ་ཡོད་རེད་བ། དགེ་རྒན། བླ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། གུ་རུ། གུ་རུ་ལབ་ན། ཡང་ན་བླ་མ་ལ་ཡང་ན་གུ་རུ། ད་དོན་དག་གཅིག་པ་རེད། བླ་མ་ལབ་ན་དགེ་རྒན་ལབ་ན་དོན་དག་གཅིག་པ་འགྲོ་རེད། སྔོན་མ་དུས་ཚོད་ལ་གུ་རུ་ལབ་ན་བླ་མ་རེད། བླ་མ་ལབ་ན་བའི་དགེ་རྒན་རེད། སྔོན་མ་དུས་ཚོད་ལ་ཡོད་ད། ད་དེང་སང་བླ་མ་ལབ་ན་ཡང་ཅིག་གྲྭ་ཆས་གོན་བསྡད་མཁན་འདྲ་བོ་ཅིག་འདུག་ཨ། གྲྭ་པ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ཅིག་དགེ་རྒན་ལབ་ན་ཡང་ཅིག་ག་ལབ་རེད། ཅིག་ཁ་ཁ་ཡིན་རྣམ་པ་འདྲ་ཞིག་སླེབས་ཀྱི་འདུག་ཨ། ཡིན་ན་སྔོན་མ་དུས་ཚོད་ལ་གུ་རུ་ལབ་ན་ཡང་བླ་མ་རེད། གུ་རུ་ལབ་ན་ཡང་དགེ་རྒན་རེད། དགེ་རྒན་དང་བླ་མ་གཉིས་ཀ་ག་རེ་གོ་བ་ལེན་ན་འགྲིག་གི་རེད། གོ་ཚོད་ཟེར། གུ་རུ་ལབ་ན་གོ་ཚོད་ཟེར། མཉྫུ་གྷོ་ཥ་ཡ་ལབ་དོ། འདི་འཇམ་པའི་དབྱངས་ལ་གོ། འཇམ་པའི་དབྱངས་ལ། མཉྫུ་གྷོ་ཥ་ཡ་ལབ་དོ། འཇམ་པའི་དབྱངས། མཉྫུ་ལབ་ན་འཇམ། རེད་བ། འཇམ་པའི། འཇམ་པའི་ལབ་ན་འགྲིག་རེད། འཇམ་ལབ་ན་འགྲིག་འཇམ་པོ་ལབ་ཡོད་ང་ཚོ། ཁྱོད་རང་དཔེ་འཇམ་པོ་འདུག་ལབ་ཡོད། ཨ་མ་ལགས་ཀྱིས་ང་ལ་དཔེ་འཇམ་ཁ་ས་ཁ་ས་དེ། འཇམ་པོ་ཨེ་འདྲ་ལབ་མ་རེད། འདི་ཀམ་བལ་འདི་དཔེ་འཇམ་པོ་འདུག་ལབ་ཡོད། འདི་ཉལ་ཆས་འདི་འཇམ་པོ་ཞིག་འདུག་ལབ་ཡོད། ར་སོབ་སོབ་འདི། སོབ་སོཕ་ཊི། ཨིན་ཇི་ཐོག་ནས་སོཕ་ཊི་ལབ་ཡོད། སོཕ་ཊི་ལབ། ཨིན་ཇི་ཐོག་ནས་སོཕ་ཊི། འོ་དེ་མཉྫུ། མཉྫུ་ལབ་རེད་སཾསྐྲྀཏ་ཐོག་ཨ་ནི་གྷོ་ཥ་ཡ་ལབ་ར། གྷོ་ཥ་ཡ་ལབ་ན་འཇམ་པའི་དབྱངས་ཡ། དབྱངས། དབྱངས་ལབ་ཡོད། དབྱངས་འདི་ལ་གོ། དབྱངས། གྷོ་ཥ་ཡ། གྷོ་ཥ། གྷོ་ཥ། གྷོ་ཥ་ན་གྷོ་ཥ་ལབ་རུང་བྱས་ན། ད་དེ་ལ་ཡ་དེ་ཕལ་ཆེར་འདི་ཡིན་ས་རེད། རྣམ་དབྱེ་ཡིན་ས་རེད། རྣམ་དབྱེ། རྣམ་དབྱེ་འདྲ་འདྲ་ཡིན་ས་རེད། ཡ་ལབ་ཡོད། ང་ཚོ་རྣམ་དབྱེ་བྲིས་ཡོད། མཉྫུ་གྷོ་ཥ་ཡ། ང་ཚོ་འདི་ཡོད་རེད། རཱ་མ། རཱ་མའོ། རཱ་མ་ཧ། རཱ་མའོ། རཱ་མེ་ན། རཱ་མ་བྷྱ་ཡམ། རཱ་མ་བྷེ་ཧི་ལབ་སཾསྐྲྀཏ་ཐོག་ནས་རྣམ་དབྱེ། སཾསྐྲྀཏ་ཐོག་ལ་སཾསྐྲྀཏ་ལབ་པའི་རྣམ་དབྱེ་བརྒྱད་ཡོད་རེད་ད། ཧ་གོ་ཡོད། དེ་བཞིན་ད་ངས་ལབ་ཡོད་ད། ཁ་སང་རྣམ་དབྱེ་བརྒྱད་དེ་བོད་པའི་གི་རྣམ་དབྱེ་བརྒྱད་དེ་རེད་བ། སཾསྐྲྀཏ་ཐོག་ནས་ལེན་རྒྱུ་རེད། སཾསྐྲྀཏ་ལ་རྣམ་དབྱེ་བརྒྱད་ཡོད་རེད་བ། ཨ་ནི་དེ་བཞིན་ནས་ཨ་ནི་བོད་པ་ལ་རྣམ་དབྱེ་བརྒྱད་ཆགས་ཡོད་རེད། འདི་ཡོད་རེད། རཱ་མ། རཱ་མའོ། རཱ་མ། རཱ་མེ་ན། རཱ་མ་བྷྱ་ཡམ། རཱ་མ་བྷེ་ཧི། ང་ད་ལྟའི་བློ་ལ་ཏིས་འདུག་རྣམ་དབྱེ་བརྒྱད་ངའི་གི་སྦྱང་སྤྱོད་དེ་ཚོ། ད་སྔོན་མ་ཨོ་སི་སྦྱངས་ཡིན་པ་ཧོ་དེ། འོ་དེ་ད་དེ་དྲན་པ་བྱེད་ཤིག་ད་གོ་ཚོད་སོང་། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ལབ་དེ་གོ་ཚོད་ཟེར། ན་མོ་ལབ་ན་ཕྱག་འཚལ་བ་བྱས། གུ་རུ་ལབ་ན་བླ་མ་ཡང་ན་དགེ་རྒན་བྱས། མཉྫུ་ལབ་ན་འཇམ་བྱས། གྷོ་ཥ་ཡ་ལབ་ན་དབྱངས། འཇམ་པའི་དབྱངས། གྷོ་ཥ་ཡ་ལབ་ན་དབྱངས་བྱས། མཉྫུ་ལབ་ན་འཇམ། འཇམ་པའི་དབྱངས་ལབ་ཡོད་རེད་བ། ད་མཉྫུ་གྷོ་ཥ་ཡ་ལབ་ན་འཇམ་པའི་དབྱངས་ལ་གོ་ཡ་རེད། གོ་ཚོད་ས་རེད་བ། ཨོ་ཁེ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་30པའི། སྙིང་པོ་མདོར་བསྡུས་བཤད་པར་བྱ། ར། ད་འདི་རེད། བླ་མ་མཆོག་དང་དབྱེར་མེད་པའི་ལབ་དུས་ཙམ་པ་སོ་སོ་གི་རྩ་བའི་བླ་མ་དང་ཡ། ད་བླ་མ་མཆོག་ལབ་ན་སོ་སོ་གི་རྩ་བའི་བླ་མ་ཡོད་རེད་བ། འོ་འདི་དང་དབྱེར་མེད་པའི། དབྱེ་བ་མེད་འཇོག་རེད་བ། དབྱེ་བ་བཅད་མེད་འཇོག་ག་རེ་ལབ་ན། འཇམ་པའི་དབྱངས། འཇམ་པའི་དབྱངས་འདི་ག་རེ། ང་རང་གི་རྩ་བའི་བླ་མ་དང་དབྱེ་བ་བཅད་མེད་ལབ་དགོས་རེད་བ། འོ་འདི་དེ། འོ་དེ་ལྟ་བུ་གི་འཇམ་པའི་དབྱངས་ལ་ང་གུས་ཏེ་བཏུད་ནས། གུས་བཏུད་ནས་ལབ་ན་གུས་ཞབས་བྱས་ནས། འོ་སེ་གུས་བཏུད་ནས་ལབ་ན་སུ་ལ་ང་གུས་ཞབས་བྱེད་ཀྱི། ང་འཇམ་པའི་དབྱངས་ལ་གུས་ཞབས་བྱེད་ཀྱི་ཡིན། རེད་བ། འཇམ་པའི་དབྱངས་འདི་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། བླ་མ་མཆོག་དང་དབྱེ་བ་མེད་འཇོག་ཅིག་ཡོད་རེད། ང་རང་གི་རྩ་བའི་བླ་མ། ད་དཔེ་བཤད་ན། འཇམ་པའི་དབྱངས་ད་ལྟ་ང་ཚོ་དངོས་གནས་བཤད་ན་འཇམ་པའི་དབྱངས་ང་ཚོ་སྤྱན་རས་གཟིགས་འདི་སྤྲུལ་པ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་རེད་བ། རེད་བ། རེད་མ་རེད། དེ་ག་ནང་བཞིན་འཇམ་པའི་དབྱངས་འདི་སྤྲུལ་པ་སུ་རེད་ལབ་ན་ས་སྐྱ་གོང་མ་རིན་པོ་ཆེ། ས་སྐྱ་གོང་མ་རིན་པོ་ཆེ་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་རེད། ཀརྨ་པ་སུ་གི་སྤྲུལ་པ་རེད་ཧ་གོ་ཡོད། ཀརྨ་པ། ཧ་གོ་མེད་གི་ལགས། ཕལ་ཆེར་རྡོ་རྗེ་འཆང་ཡིན་བསམ། རྡོ་རྗེ་འཆང་། རྡོ་རྗེ་འཆང་། རྡོ་རྗེ་འཆང་ལབ་ཀྱི་ད་ལྟ་ཡི་དམ་གྱི་ལྷ་ཅིག་ཡོད་རེད། ཡི་དམ་གྱི་ལྷ། འོ་དེ་གི་སྤྲུལ་པ་ཡིན་ཟེར། རྡོ་རྗེ་འཆང་ལ་ཕྱག་ལ་རྡོ་རྗེ་འཛིན་དེ་གི་ཅིག་ཡི་དམ་གྱི་ལྷ་ཅིག་ཡོད་རེད། དེ་པར་འདི་ངས་རྗེས་ལ་སྟོན་གོ་ལོ། འོ་དེ་ཅིག་ཡི་དམ་གྱི་ལྷ་ཅིག་ཡོད། ཀརྨ་པ་འོ་དེ་གི་སྤྲུལ་པ་རེད་ལབ་གོ། འཇམ་པའི་དབྱངས་ད་ལྟ་དེ་ས་སྐྱ་གོང་མ་རིན་པོ་ཆེ་ཡོད། ས་སྐྱ་གོང་མ་རིན་པོ་ཆེ། འོ་དེ་བྱས། ཨ་ནི་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ། འོ་དེ་སྤྲོ་བྱས། ཨ་ནི་ཐོན་མིའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ་སྟེ། ཐོན་མིའི་ལེགས་བཤད་དེ་ཐོན་མི་སམ་བྷོ་ཊ་ཡོད། ཐོན་མི་སམ་བྷོ་ཊ། ངས་ལབ་སོང་། སྔོན་མ་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་འགྲོ་རེད་ལབ་སོང་། རྒྱ་གར་ལ་འགྲོ་ནས་སློབ་སྦྱོང་བྱེད་རེད་ལབ་སོང་། དེའི་ནང་ལོགས་ནས་གཅིག་ཐོན་མི་སམ་བྷོ་ཊ་བས་ཡོད་རེད། སྲོང་བཙན་སྒམ་པོ་ཡོད། རྒྱལ་པོ་བོད་ཀྱི་རྒྱལ་པོ་31པ་རེད། 32པ་རེད། དེ་སྲོང་བཙན་སྒམ་པོ་གི་མི་500ཡོད་ཅིག་ མ་རེད། ཁོ་རང་གི་ད་best minister ལབ་དགོས་རེད། best scholar ལབ་དགོས་རེད། scholar ལབ་ན་ཧ་གོ་རེད་བ། སློབ་སྦྱོང་ཡོད་མཁན་རེད་བ། ཡག་ཤོས་དེ་ཚོ་500་ཙམ་རྒྱ་གར་ལ་བཏང་། རྒྱ་གར་ལ་བཏང་རེད་བ། ཐོན་མི་སམ་བྷོ་ཊ་མ་གཏོགས་ཡར་ལོག་སླེབས་ཡོད་མ་རེད། ག་རེ་བྱས་ནས་ལབ་ན། ངས་ལབ་སོང་དེ། ལམ་ཁ་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་སོང་བ། གཅིག་གནམ་གཤིས་བྱས། རེད་བ། ཨ་ནི་བོད་ལ་དེ་ཤ་དང་མར་དང་རྩམ་པ་རྐྱང་རྐྱང་ཟ་མཁན་རེད་བ། རྒྱ་གར་ལ་འབྲས་དང་རོ་ཏི་མ་གཏོགས་རག་གི་ཡོད་མ་རེད་བ། ཨ་ནི་ཁ་ལག་མ་འཕྲོད་ཤི། ལམ་ཁ་ལ་སེམས་ཅན་དེ་འདྲ་ཐུག་ཤི། སེམས་ཅན་དེ་ཚོ་ཟ། ཨ་ནི་རི་དང་ད་ལམ་ཁ་དཔེ་ཟླ་བ་ཟླ་བ་ཀོ་རོ་སི་བྱེད་དགོས་རེད། སྔོན་མ་ཡིན་ན་མོ་ཊ་དང་གནམ་གྲུ་དེ་འདྲ་ཡོད་མ་རེད་བ། ད་ཡང་ན་རྟ་བཏང་དགོས་རེད། ཡང་ན་གོམ་པ་རྒྱབ་ནས་འགྲོ་དགོས་རེད་བ། ཨ་ནི་བོད་དང་ད་ལྟ་འདི་རྒྱ་གར་གྱི་དཀྱིལ་མ་ལ་ག་རེ་ཡོད་རེད། རི་མཐོན་པོ་མཐོན་པོ་དེ་འདྲ་ཡོད་མ་རེད། ཧི་མ་ལ་ཡ་གི་རི་ཡོད། ཧི་མ་ལ་ཡ་མའུན་ཊེན་མང་པོ་ཡོད། འོ་དེ་ཚོ་རི་པུ་ར་ཀོ་རོ་སི་བྱེད་དགོས་རེད། བརྒལ་དགོས་རེད། དེ་ཚོ་རི་ཚང་མ་བརྒལ་དགོས་རེད། ཨ་ནི་འོ་དེ་བར་དུ་ལ་ག་རེ་ཟེར། གནམ་གཤིས་དང་དེ་ཞིང་ནགས་ཚོ་དེ་ག་རེ་ཟེར། དེ་འཕྲོད་ཡོད་མ་རེད། ད་མདོར་ན་འོ་དེ་ལ་ཁོ་ཤི་མཁན་མང་ཐོན་ཡོད། འོ་དེ་འདྲ་བྱས་ནས་རེད་བ། ཨ་ནི་མི་ད་ཐོན་མི་སམ་བྷོ་ཊ་མ་གཏོགས་ལྷག་ཡོད་མ་རེད། ཐོན་མི་སམ་བྷོ་ཊ་ཨ་ནི་གཅིག་པུ་ཅིག་མར་ཕར་སླེབས་རེད་བ། སྲོང་བཙན་སྒམ་པོ་སྲོང་བཙན་སྒམ་པོ་ཚོ་ཕར་སླེབས། ཨ་ནི་ཐོན་མི་བོད་ཀྱི་ཡི་གེ་ཐོག་མ་དེ་བཟོས་རེད་ལབ་ཀྱི་ཡོད་རེད་བ། ཀ་ཁ་ག་ང་ཅ་ཆ་ཇ་ཉ་ནས་གཞི་ནས་བཟོས་རེད་ལབ་ཀྱི་ཡོད་རེད། ཐོན་མི་སམ་བྷོ་ཊ་གིས། འོ་དེ་བི་ཀ་ཁ་ག་ང་ག་ནས་བཟོས་རེད། སཾསྐྲྀཏ་ལ་དཔེ་བལྟས། རྒྱ་གར་གྱི་སཾསྐྲྀཏ་ལ་དཔེ་བལྟས་ནས་ཨ་ནི་བོད་ལ་ཡི་གེ་ཐོག་མ་བཟོས་རེད་ལབ་ཀྱི་ཡོད་རེད་བ། ལགས་སོ། རྒྱ་གར་གྱི་སཾསྐྲྀཏ་རྒྱ་གར་ལ་བི་ཡོད་རེད་ད། རྒྱ་གར་གྱི་ཧིན་དི་སྐད་ཤེས་མཁན་ཡོད། རྒྱ་གར་ལ་བི་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་ཌ་ན་ཏ་ཐ་ད་ད་ན། འདི་རྒྱ་གར་གྱི་ཀ་ཁ་ག་ང་རེད་ད། ལགས་སོ། འོ་དེ་ནས་ཨ་ནི་བོད་པའི་གི་ཀ་ཁ་ག་ང་མར་བཤུ་རྒྱུ་རེད། མར་སྟོན་རྒྱུ་རེད། ད་ཐོན་མི་སམ་བྷོ་ཊ་གི་རེད་བ། འོ་དེ་གི་ཁོ་རང་གི་ད་ལེགས་བཤད་སུམ་ཅུ་པའི་སུམ་ཅུ་པ་ག་གི་གཞུང་ཡོད་རེད་བ་ལ། ཁོ་གི་བོད་ལ་སླེབས་ནས་གཞུང་ན་ཅི་ན་གཞུང་བརྒྱད་ཙམ། གཞུང་བརྒྱད། གཞུང་བརྒྱད། གཞུང་ལབ་ན། དཔེ་ཆ་དེབ་བརྒྱད་ཙམ་པ་བརྩམས། བོད་ལ་ཚུར་ལོག་སླེབས་རེད་བ། ཁོ་རྒྱ་གར་ལ་སྦྱངས་ནས། རྒྱ་གར་ལ་སྦྱངས་ནས་ཚུར་ལོག་སླེབས་དུས་ཙམ་པ་ལ་དེབ་བརྒྱད་བརྩམས། དེབ་བརྒྱད། དེབ་བརྒྱད་ནང་ལོགས་ནས་ད་ལྟ་དེབ་གཉིས་མ་གཏོགས་མཐོང་ཡ་ཡོད་མ་རེད། དེབ་གཉིས་དེ་ག་རེ་རེད། སུམ་ཅུ་པ་དང་རྟགས་འཇུག་ལ། ཧ་གོ་ས་རེད་བ། དེབ་གཉིས། དེབ་གཉིས། དེབ་དབང་ཆེན་དེབ་བརྒྱད་ཡོད་རེད། དེབ་བརྒྱད་བརྩམས་རེད་ལབ་བ། སུམ་ཅུ་ཁོ་ཐོན་མི་སམ་བྷོ་ཊ་རྒྱ་གར་ལ་སློབ་སྦྱོང་བྱེད་ག་འགྲོ་རེད་བ། སློབ་སྦྱོང་བྱས་ནས་ཚུར་ལོག་སླེབས་དུས་ཙམ་པ་ལ་དེབ་བརྒྱད་ཐམ་པ་བརྩམས་རེད་ལབ་བ། དེབ་བརྒྱད་ནང་ལོགས་ནས་གཉིས་མ་གཏོགས་ལྷག་ཡོད་མ་རེད། ཧ་གོ་སོང་། གཉིས་དེ་ག་རེ། སུམ་ཅུ་པ་དང་རྟགས་འཇུག་དེ་ལ་ག་ཞིག་ཡིན། གཞན་པ་བཞི་རེད། ལྔ་དྲུག་བརྗོད་ར། གཞན་པ་དྲུག་བརྗོད་ར། དེ་གླང་དར་མ་སྐབས་སུ་བཤིག་རེད་ལབ་བ། གླང་དར་མ་སྐབས་སུ་རྒྱལ་པོ་གླང་དར་མ་ཡོད་བ། 42པ་དེ། རྒྱལ་པོ་42པ་བརྗོད་བ། རྒྱལ་པོ་42རེད། 41རེད། འོ་དེ་42སྐབས་སུ་ཁོ་གིས་ནང་པའི་བསྟན་པ་པུ་ར་བཤིག་རེད་བ། ནང་པའི་བསྟན་པ་པུ་ར་བཤིག་དུས་ཙམ་པ་ལ་མཉམ་དུ་ག་རེ། སུམ་ཅུ་པ། ཐོན་མི་སམ་བྷོ་ཊ་གི་མཛད་སྤྱོད། གཞུང་བརྒྱད་ནང་ལོགས་ནས་གཞུང་དྲུག་དེ་བི་ག་རེ། འོ་དེ་མེ་ནང་ལོགས་ལ་མེད་པ་ཆགས་རེད་ལབ། ཨ་ནི་གཉིས་གཅིག་པུ་ལྷག་རེད། སུམ་ཅུ་པ་དང་རྟགས་འཇུག་ལ་ནི་གཉིས་གཅིག་པུ་ལྷག་རེད། དེ་རྗེས་ནས་སུམ་ཅུ་པ་དང་རྟགས་འཇུག་ནང་ལོགས་ལ་ད་ལྟ་ཡང་རྩོད་པ་མང་ཆེ་ཡོད་རེད། མཁས་པ་དེ་ཚོ་མཁས་པ་མང་པོ་ཞེ་པོ་ཅིག་གི་རྩོད་པ་ཡོད་རེད་ད་ལྟ། གཞུང་འདི་འདི་མ་རེད། སྤུས་དག་པོ་མ་རེད། སུམ་ཅུ་པ་དང་རྟགས་འཇུག་ཡོད་རེད་བ། སྤུས་དག་པོ་བཅས་ཡོད་མ་རེད་ན། པུ་ར་མ་ཚང་ཡོད་རེད། པུ་ར་མཁས་པ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ཌི་བེཊ་ཡོད་རེད། རྩོད་པ། འདི་ཚང་གི་མི་འདུག་འདི་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཕན་ཚུན་འགྲིག་གི་མི་འདུག་ཨེ་འདྲ་ཡོད་རེད། ད་འདི་མ་ཅི་མ་སློབ་སྦྱོང་མང་པོ་བྱེད་ཀྱི་རེད། གཏིང་ཟབ་པོ་སློབ་སྦྱོང་བྱེད་ཀྱི་རེད་བ། རྩོད་ཡ་ཡི་མང་པོ་རེད། མཁས་པ་སི་ཏུ་ཁོ་རང་གི་མཁས་པ་ཁག་ཁག་ཡོད་རེད། ཞལ་ལུང་གི་ཁོ་རང་ཁག་ཁག་ཡོད་རེད། ད་ལྟ་འདི་གཞན་པ་ཡང་མཁས་པ་འགའ་རེ་ཁག་ཁག་མཁས་པ་འདོད་པ་འདོད་ཚུལ་ཁག་ཁག་ཡོད་རེད། རྒྱུ་མཚན་ག་རེ་བཤད་དགོས་རེད་ལབ་ན། གཞུང་གཞན་པ་དྲུག་ཡོད་རེད་བ། གཞུང་གཞན་པ་དྲུག་དེ་ནང་ལོགས་ལ་ད་ལྟ་མེད་པ་ཆགས་ཆོག་ཡོད་རེད་བ། གཞུང་གཞན་པ་དྲུག་གི་མེད་པ་ཆགས་ཆོག་ཡོད་རེད་བ། འོ་དེ་ནང་ལོགས་ལ་དོན་དག་དེ་ཚང་མ་ཡོད་རེད་ལབ་པ་རེད་ད། ད་ལྟ་རྩོད་པ་མ་ཡོད། རྩོད་པ་བྱུང་ཡས་ཀྱི་རྒྱུ་མཚན་དེ་པུ་ར་འདི་ནང་གཞན་པ་དྲུག་དེ་ནང་ལོགས་ཚང་མ་བཤད་བཞག་ཡོད་རེད་ལ། ད་འོ་དེ་ཚང་མ་མེད་པ་ཆགས་ས་ཡོད་དུས་ཙམ་པ་ལ་ད་འདི་སྙིང་པོ་དེ་ཆ་ཚང་མ་རེད། ཀམ་པི་ལིཊ་མ་རེད། སུམ་ཅུ་པ་དང་རྟགས་འཇུག་ཡོད་ར། འདི་ཀམ་པི་ལིཊ་མ་རེད། ཀམ་པི་ལིཊ་མེད་དུས་ཙམ་པ་ལ་ཨ་ནི་གཞན་པ་དྲུག་འདི་ག་ལ་བར་བཤིག་རེད་བ། དེ་བྱས་ནས་ག་རེ་སྤུས་དག་པོ་དང་ཆ་ཚང་བ་ཅིག་ཚང་གི་ཡོད་མ་རེད་ལ། དེ་བྱས་ནས་ད་ལྟ་བར་དུ་ག་ལ་བར་མཁས་པ་ནང་ཁུལ་ལ་ཕར་ཚུར་རྩོད་པ་ཞུ་འགྲོ་གོ། ད་འདི་ང་ཚོ་རྗེས་ལ་སྐད་ཆ་བཤད་བྱས། ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་སྟེ། ཐོན་མི་སམ་བྷོ་ཊ་གི་ག་ལ་བར་ལེགས་བཤད་སུམ་ཅུ་པ་ལས་སྦྱོར་བ་ལ། 30པ་དང་རྟགས་འཇུག་གཉིས་ནང་ལོགས་ནས་ད་ལྟ་30པ་འགྲོ་གི་རེད་བ། 30པ་ནང་ལོགས་ནས་ངས་ག་རེ་བྱེད་ཀྱི་ལབ་ན། ངས་ལབ་ན་སུས་ལབ་དགོས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ། ད་འདི་ཡིད་ལ་བཞག་ང་རྗེས་མ་དྲི་བ་བཏང་གི་རེད་ད། འདི་ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད་ལབ་ན། དབྱངས་ཅན་གྲུབ་པའི་རྡོ་རྗེ་ལབ་དགོས་རེད་ད། དབྱངས་ཅན་གྲུབ་པའི་རྡོ་རྗེ། ཨོ་སེ་དབྱངས་ཅན། བྲིས་ཀྱི་ན་ད་འུ་བ་ཡ་ད་དབྱངས་ང་ས་དབྱངས་ཅ་ན་ཅན་དབྱངས་ཅན། ས་ག་ད་ག་ར་ད་ད་ཞབས་ཀྱུ་གྲུབ་པ་གྲུབ། དབྱངས་ཅན་གྲུབ་པའི་པ་ཨ་ཡི་གྲུབ་པའི་དབྱངས་ཅན་གྲུབ་པའི་རྡོ་རྗེ། ར་ད་ད་ད་ན་རོ་རྡོ་ར་ཅ་ད་ཅ་འགྲེང་བུ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ་ལབ། ཨོ་སེ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། དཔལ། དོ་པ་ལ་དཔལ། ར། ཐོན་མིའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ཁོ་ཐོན་མིའི་ལེགས་བཤད་30པ་འདི་ཡོད་རེད་བ་ལ། 30པ་འདི་ནང་ལོགས་ནས་ངས་ག་རེ་བྱེད་ན་ནི་ཁོ་སྙིང་པོ་འདྲ་ཅིག 30པ་གི་སྙིང་པོ་འདྲ་ཅིག་ཇུས་འདྲ་ཅིག་རེད་བ། ཇུས་འདྲ་ཅིག་ངས་ཀྱི་མར་བཏོན་ནས་ངས་འདི་ནང་ལོགས་ལ་ལེགས་བཤད་ལྗོན་དབང་ནང་ལོགས་ལ་ང་བཤད་ཀྱི་ཡིན་ད་ལ་རེད། ཧ་གོ་ས་རེད་པས། མགོ་ཚོས་སོང་ངས། 30པ་གི་གཞུང་ཡོད་རེད་བ་ལ། 30པ་གཞུང་དེ་དཔེ་རྒྱས་ཤིང་རྒྱས་པ་ཡོད་རེད་བ། དཔེ་རིང་པོ་ཞེ་པོ་བྱས། ཨ་ནི་དེབ་ཡིན་ན་ཡང་དཔེ་མཐུག་པོ་ཞེ་པོ་ཡོད་དུས་ཙམ་པ་ལ། འདི་ཚང་མ་ཡང་སྤུ་གུ་དེ་ཆུང་ཆུང་དེ་ཚོ་ཀླད་པ་ནང་ལ་འཛུལ་གྱི་མེད་དུས་ཙམ་པ། ད་དབང་པོ་དེ་ཆུང་བ་ཡོད་རེད་བ། རིག་པ་དེ་ཆུང་བ་ཡོད་རེད་བ། རིག་པ་སྐྱོ་བོ་དེ་ཚོ་ཡོད་རེད་བ། འོ་དེ་ཚོ་འདི་30པ་མགོ་ཚོས་ཀྱི་ཡོད་མ་རེད། རིག་པ་སྐྱོ་བོ་དེ་ཚོ་ལ་ཡིན་ད། དེ་བྱས་ནས་ང་ལེགས་བཤད་ལྗོན་དབང་དེ་སྙིང་པོ་འདྲ་ཅིག་རེད་བ། མདོར་བསྡུས་འདྲ་ཅིག་རེད་བ། ཇུས་འདྲ་ཅིག་ཤིང་ཏོག་འདྲ་ཀུ་ཤུ་འདྲ་ཅིག་ཀུ་ཤུ་གི་ཇུས་འདྲ་ཅིག་ཁ་ཁ་འདྲ་ཅིག་སྟོན་གྱི་ཡིན་ལ། ག་བ་ལ་སྟོན་གྱི་ཡིན་ལབ་ན། ང་ལེགས་བཤད་ལྗོན་དབང་གི་འདི་ནང་ལོགས་ལ་སྟོན་གྱི་ཡིན་ལ། དེ་ལེགས་བཤད་ལྗོན་དབང་ནང་སྟོན་གྱི་ཡིན་ལ། དེ་བྱས་ནས་ཀ་སྙིང་པོ་མདོར་བསྡུས་ལ། སྙིང་པོ་ལབ་ན་རྩ་བ་འདྲ་མི་འདུག་སྙིང་པ་ཁ་ལོ། ཇུས་འདྲ་ཅིག་མ་བཟོས་ན་མདོར་བསྡུས་འདྲ་ཅིག་མདོར་དུ་བསྡུས་པ། རྒྱས་ཤིང་རྒྱས་པ་མ་ཡིན་པ་མདོར་བསྡུས་འདྲ་ཅིག་ང་དེ་ལ་བཤད་ཀྱི་ཡིན། བཤད་པར་བྱ་ལ། ཧ་གོ་ས་ལ། དེ་ལ་དྲི་བ་འདུག་པེ་ར་གྲབ་དང་པོ་དེ་ལ་དྲི་བ་འདུག་དྲི་བ་མེད། དྲི་བ་མེད། ཡིན་ན་ཡང་རྒན་ལགས། ལ་ད། ཤ་འདི་ལེགས་བཤད་ལྗོན་དབང་ཚར་ཚར་རིགས་ལ་ང་ཚོ་དྲི་བ་དྲི་ཡ་རེད་བ། ལེགས་བཤད་ལྗོན་དབང་ཚར་ཚར་བའི་རྗེས་ལ། ཡ་ཚང་མ་འདི་ཚང་མ་སྒྲུང་འདི་ཚང་མ་ཚར་ཚར་ཡི་རྗེས་ལ་དྲི་བ་དྲི་ཡ་ཡིན་བ། འདི་ལ་ད་དྲི་བ་ཡོད་ཀྱི་མ་རེད་ད། འདི་ད་མུ་མཐུད་འགྲོ་བསྡད་ཀྱི་རེད་ད། དེ་བཞིན། དྲི་བ་འགྲོ་ན་རྒྱུ་དེ་ང་ཚོ་དེ་སློབ་ཚན་དང་པོ་དྲི་བ་དང་སློབ་ཚན་གཉིས་པ་དྲི་བ་འགྲོ་ཡོད་ཨ། འདི་འགྲོ་མི་སྲིད་ཡོད་མ་རེད་ད། ད་སོ་སོ་དྲི་བ་བཟོས་སོ་སོ་བྱེད་དེ་མ་རེད། འདི་ནི་མ་དྲི་བ་དྲིས་ལན་ཡོད་མ་རེད་དེ། སོ་སོ་མ་མུ་མཐུད་ནས་འགྲོ་དེར། ཨ་ལས་དེ་འགྲེལ་བཤད་པུ་ར་དེ་ལ་འདུག་ཨ། དེ་འགྲེལ་བཤད་ཆ་ཚང་དེ་ལ་འདུག་ད་ལྟ་ངེད་ཀྱི་འགྲོ་བསྡད་དེ་པུ་ར་འདི་ཡིན་ས་རེད་ཨ། འདི་རྩ་བ་རེད་དོ། ངེད་ཀྱི་འགྲོ་བསྡད་དེ་པུ་ར་རྩ་བ་རེད་ཤག་རེད་དོ། རྩ་བ་དུ་འགྲོ་གི་འདུག་ཨ། དེ་ལ་འགྲེལ་བཤད་ཁྱོད་རང་བལྟས་ཀྱི་ན་འགྲེལ་བཤད་དེ་ལ་འདུག་ཨ། དེ། 30པའི་སྙིང་པོའི་དོན་གསལ་དེ་བྱས་ལེགས་བཤད་ལྗོན་དབང་དབང་པོ་བཞུགས་སོ་ཟེར། ཨོཾ་སྭ་སྟི་ཟེར། ཨོཾ་སྭ་སྟི་དེ་དང་པོ་ཁོ་རང་དེ་སཾསྐྲྀཏ་བྲིས་ས་འདུག་ཨ། དེ་ལ། 30པའི་སྙིང་པོ་མདོར་བསྡུས་བསྡུས་ནས་ཟེར། ན་མོ་གུ་རུ་མཉྫུ་གོ་ཤ་ཡ་ཞེས་པ་དེ་རྒྱ་གར་ལེགས་སྦྱར་གྱི་སྐད་ཡིན་ཟེར། རྒྱ་གར་ལེགས་སྦྱར་ལ་འདུག་ཨ། རྒྱ་གར་ལེགས་སྦྱར་ལབ་ན་སཾསྐྲྀཏ་ཚིག་རེད། སཾསྐྲྀཏ་ལ་ལེགས་སྦྱར་ལབ་དགོས་དོན། ཨ་སོ། རྒྱ་གར་ལེགས་སྦྱར་གྱི་སྐད་ཡིན། དེ་བོད་སྐད་དུ་བསྒྱུར་ན། ཨ་ནི་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ཕྱག་འཚལ་ལོ་ལབ་དེ་ན་མོ་བྱས། བླ་མ་ལབ་ན་གུ་རུ་བྱས། ཨ་ནི་འཇམ་པའི་དབྱངས་ལབ་དུས་ཙམ་པ་ལ་གོ་ཤ་ཡ། མཉྫུ་གོ་ཤ་ཡ། ཧ་གོ་ས་རེད་བ། མཉྫུ་གོ་ཤ་ཡ། ཞེས་རྒྱ་སྐད་ཀྱིས་མཆོད་པར་བརྗོད་པ་ཡིན་ཟེར། རྒྱ་གར་སྐད་ནས་མཆོད་པར་བརྗོད་པ་རེད་ད་ལ། ཨོ་སོ། རྒྱ་གར་སྐད་ནས་ག་ཅིག་རེད། མཆོད་པ་ཕུལ་གྱི་ཡོད་ལ། སུ་ལ་མཆོད་པ་ཕུལ་གྱི་ཡོད་ལབ་ན། འཇམ་པའི་དབྱངས་ལ་མཆོད་པ་ཕུལ་གྱི་ཡོད་ལ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཞེས་པ་རང་གི་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ནས་ཕྱག་འཚལ་བ་སྟེ་བོད་སྐད་ཀྱིས་མཆོད་པར་བརྗོད་པ་ཡིན་ཏེ། རེད་བ། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཞེས་པ་རང་གི་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་ངོ་བོ་དུ་དབྱེར་མེད་པའི་སོ་སོ་གི་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ཡོད་རེད་བ། དེ་ངོ་བོ་དབྱེར་མེད་པ་ལབ་དུས་ཙམ་པ་ལ་ཨའི་ཌེན་ཊི་ལབ། ངོ་བོ་ལབ་ན་ཨའི་ཌེན་ཊི་ཕི་ཀེ་ཤན། ཨིན་ཇི་ཐོག་ནས་ཨའི་ཌེན་ཊི་ལབ་ཡོད་རེད་བ། འོ་དེ་ག་རེ་དབྱེར་མེད་འཇོག་དབྱེ་བ་མེད་འཇོག་རེད་བ། ངོ་བོ་གཅིག་པ་ཡོད་དུ་འཇོག་འཇམ་པའི་དབྱངས་ཡིན་ནའི་རེད། སོ་སོ་གི་རྩ་བའི་བླ་མ་ཡིན་ནའི་རེད། འོ་དེ་དབྱེར་མེད་དུ་བལྟས་ནས་དབྱེ་བ་མེད་དུ་བལྟས་པ་ཡིན་ན། ཕྱག་འཚལ་ཏེ་བོད་སྐད་ཀྱིས་མཆོད་པར་བརྗོད་པ་ཡིན་ཏེ། ཕྱག་འཚལ་བ་ལབ་ན་ང་ལ་སོགས་པ་འདི་དེ་གུས་བཏུད་ནས་ལབ་དོ། གུས་ཞབས་བྱས་ནས་ཕྱག་འཚལ་ནས་ཨ་ནི་བོད་སྐད་ཐོག་ནས་ག་རེ་བྱེད་རེད། མཆོད་པར་བརྗོད་པ་རེད་ད་ལབ་ཡོད། ཨ་ནི་འདི་གི་རྗེས་ལ་ཐོན་མིའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ་སྟེ། ཐོན་མི་སམ་བྷོ་ཊ་ཞེས་བློན་པོ་ཐོན་མི་སམ་བྷོ་ཊ་བྲིས་འདུག་བ་དེ། ར་སམ་བྷོ་ཊ་འདི་སཾསྐྲྀཏ་ཚིག་རེད་ད། སམ་བྷོ་ཊ་ལབ་ཡས་སཾསྐྲྀཏ་ཚིག་རེད། ཐོན་མི་སམ་བྷོ་ཊའི་ལེགས་བཤད་སུམ་རྟགས་དེ་30པ་དང་རྟགས་འཇུག་ཨོ་སེ་ལེགས་བཤད་སུམ་རྟགས་ལབ་ན་ལེགས་བཤད་གསུམ་འདི་ག་རེ་30པ་བྱས། རྟགས་འདི་ག་རེ་རྟགས་འཇུག་ ལེགས་བཤད་སུམ་རྟགས་གཉིས། སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཞེས་བརྩམ་པར་དམ་བཅའ་བ་ཡིན་ཏེ། ར། སུམ་ཅུ་པའི་ག་ཅིག་སྙིང་པོ་དེ་ར། དོན་མདོར་བསྡུས་དེ་ག་རེ། དོན་མདོར་བསྡུས་བཟོས་ནས་ངས་ཀྱི་དེར་བཤད་ཀྱི་ཡིན་ད། བཤད་པར་བྱ་ལབ་ན་ངས་ཀྱི་དེར་ལབ་ཀྱི་ཡིན། ཞེས་བརྩམ་པར་དམ་བཅའ་བ་རེད། ད་བརྩམ་པར་དམ་བཅའ་ལབ་ད། སྔོན་མ་ང་ཚོ་མཁས་པ་དེ་ཚོ་གིས་བརྩམ་པར་དམ་བཅའ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། མཆོད་པར་བརྗོད། དང་པོ་མཆོད་བརྗོད་བྱེད། འདི་གི་ཆེད་ལ་བརྩམ་པར་དམ་བཅའ་རེད་དོ། བརྩམ་པར་དམ་བཅའ་ལབ་ན་པྲོ་མིས་བྱས་དེར། པྲོ་མིས། པྲོ་མིས་ག་རེ་བྱེད་ཀྱི་རེད། ད་ང་ད་ནས་བཟུང་ང་འདི་དེབ་འདི་རྩོམ་གྱི་ཡིན་ལབ་ར། སྔོན་མ་ཡིན་ན་དེབ་འདི་འདྲ་རྩོམ་དུས་ཙམ་པ་ལ། སྔོན་མ་འདི་འདྲ་བྱེད་དགོས་ཟེར་ར། སྔོན་མ་མཁས་པ་དེ་ཚོ་གིས། ང་དེབ་རྩོམ་གྱི་ཡིན་ལབ། དེབ་སི་ཊར་ཊིང་རྩོམ། མི་ཌལ་མི་དཀྱིལ་མ་དེ་བི་རྩོམ། ཨ་ནི་ལཱས་ཊིང་བྱེད་ཐུབ་ཡོད་ས་མ་རེད། མཐའ་མ་མཇུག་བསྡུ་ཐུབ་ཡོད་ས་མ་རེད། ཕལ་ཆེར་ནི་གཡོ་ད་དཀྱིལ་མ་ནི་གཡོ་རུ་འཁྲབ་ཀྱི་ཡོད་ས་རེད་ད། ག་ལ་བར་ད། སོ་སོ་ཡ་མེད་འགྲོ་སྟངས་ཡང་ན་ལས་ཀ་འགྲོ་ལ་བི་ཟི་ཆགས། ཅིག་ཨིན་ཊར་སེན་མཇུག་བསྡུ་ཐུབ་ཀྱི་ཡོད་ས་མ་རེད། སྔོན་མ་ནི་མཇུག་བསྡུ་གི་ཡོད་ས་མ་རེད། དེ་ནི་པྲོ་མིས་བྱས་ཡོད་ད། དམ་བཅའ་བཞག་ཡོད་དེ་བྱས་འདི་གི་རྗེས་ལ། སོ་སོ་དམ་བཅའ་བཞག་པྲོ་མིས་བྱས། སྔོན་མ་མི་དེ་ཚོ་ག་འདྲ་ལབ་ན། གཅིག་དམ་བཅའ་ཅིག་བཞག་ས་ན། དམ་བཅའ་ཅིག་བཞག་ས་ན། ང་རང་སྲོག་འགྲོ་ནས་འགྲོ། ཡིན་ན་ང་རང་དམ་བཅའ་འདི་ང་རང་བྱེད་ཐུབ་ཡ་བྱེད་ཀྱི་ཡིན་ལབ། སྔོན་མ་ནས་འདི་ཡོད་ད། ཁ་དན་ཚིག་ལ་གནས་དགོས་རེད་ལབ་ཡ་ཇོ། ང་ཚོ་ཁ་དན་ཁ་ནས་ལབ་ཚར་ན་དེ་ག་རང་བྱེད་དགོས་རེད་ལབ་ཡ་ཇོ་རེད་བ། འདི་ང་ཚོ་བོད་སྐད་ལ་གཏམ་དཔེ་སྐོར་ཡོད་རེད་བ། ཁ་དན་ཚིག་ལ་གནས་པར་བྱ་ལབ་ཡ་ཇོ། ཁ་དན་ཚིག་ལ་ཁྱོད་རང་གིས་ཁ་ནས་གཅིག་ལབ་ཚར་ན། འོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། འོ་དེ་མ་བྱས་ན་ཁ་ས། སོ་སོ་སྲོག་འགྲོ་ན་ཡང་འདི་སོ་སོ་གི་དམ་བཅའ་དེ་སྒྲུབ་ཐུབ་པ་བྱེད་དགོས་རེད་ལབ་ཡ་ཇོ། སྔོན་མ་བོད་པའི་གི་ད་རྫོགས་ཚར་རེད་དུས་ཚོད། སྔོན་མ་མི་མཁས་པ་དེ་ཚོ་གི་ལྟ་གྲུབ་དེ་འདྲས་རང་རེད། སྔོན་མ་རྒྱ་གར་ལ་བའི་དེ་འདྲས་རང་རེད། དམ་བཅའ་དེ་བྱས་ཚར་ན་འོ་དེ་བྱེད་དགོས་རེད་ལབ་ཡ་ཇོ། དེ་བྱས་ནས་དམ་བཅའ་བཞག་གི་ཡོད་ཟེར། སོ་སོ་གི་མཁས་པ་དེ་ཚོ་གི་དམ་བཅའ་བཞག་འདི་མཇུག་བསྡུ་ཡས་ཇོ། གཞུང་ཚང་མ་ལ་མཇུག་བསྡུ་བ་བྱེད་ཀྱི་རེད། འོ་ཚུལ་ཟེར། ཡ་ཡ། འདི་ལ་མཚམས་བཞག་གོ། གངས་རི་ར་བའི་དོན་དག་གངས་རི་ར་བའི་དོན་དག་སུས་འདོན་གི། Wait.